ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་28ཉིན་ཡ་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡིན། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ལྟའི་ཆར་ད་ག་ཟེར་དེ་ད་ཨ་རི་དང་ཨ་ནི་ཁེ་ན་ཌ་གཉིས་བར་དེར་ད་ཅིག་ད་ཚོང་གི་ཐོག་ནས་ཨ་ནི་རྙོག་དྲ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་དེ་ཡང་མེད་ན་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་དེར་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཚོང་དམག་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་ཡོད། ད་དེ་འདྲ་བོ་ཅིག་ད་ད་ལྟའི་ཆར་ཨ་རི་དང་ཨ་ནི་ཁེ་ན་ཌ་གཉིས་བར་ལ་ཅིག་གང་ལྟར་པའི་ཡོང་གི་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲའི་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ཧེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ཅིག་རྙོག་དྲ་ཡང་མེད་ན་ཧེ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དེར་ད་ཅིག་ཧེ་ད་དཀའ་ངལ་ཡང་མ་ཁ་ད་དེ་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་ཧེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ཧེ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ཧེ་ད་མཁའ་དམག་གི་སྟེང་ནས་ཡང་མ་ཁ་ལ་ད་ཅིག་ཧེ་ད་མཁའ་དམག་གི་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་དཔེར་ན་ད་དེ་ད་ལྟ་མཁའ་དམག་གི་དམག་སྒར་དང་ད་ལྟ་ར་ཤི་ཡའི་ས་ཁུལ་ཝོལ་གོ་གྷ་རད་ལབ་མཁན་དེའི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་པའི་ད་དམག་སྒར་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཏིག་ད་ཅིག་ཡར་ལྡན་ཆེ་བོ་ཡང་ཏིག་ད་ཞེད་སྣང་ཚ་བོ་SU-34ལབ་མཁན་ཅིག་བ་འོ་ད་དེ་འདྲའི་གང་ལྟར་གནམ་གྲུ་བཞི་ཅིག་གཏོར་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ན་དེང་དུས་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ཨ་ནི་དེ་འདྲའི་གང་ལྟར་ཅིག་གནམ་གྲུ་བཞི་ནང་ནས་ཕལ་ཆེར་གནམ་གྲུ་གཉིས་ད་རྦད་དེ་ཚང་མ་གཏོར་ཚར་ཡིན་ཟེར་བ། ད་དེ་གི་མཉམ་དུ་གནམ་གྲུ་གཉིས་ལ་གང་ལྟར་ཅིག་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་སང་ཡང་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་བ། ཡང་མེད་ན་ཨ་ནི་ཁས་ལེན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་ཡོད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཡུཀ་རེན་འདིར་ད་ཅིག་གསལ་བསྒྲགས་བྱས་པ་ནང་ད་ངའི་གནས་ཚུལ་གང་ལྟར་བས་ད་ཅིག་མཁའ་དམག་གི་ལྟེ་གནས་ལ་གཏོར་སྐྱོན་བཏང་ཡོད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་གནམ་གྲུ་བཞི་དེ་གཏོར་སྐྱོན་བཏང་ཡོད་ན་ད་འདི་དེ་འདྲ་ཁ་ཟེར་དེ་ད་དམག་གི་ཐོག་ནས་ར་ཤི་ཡ་ལ་ད་ཅིག་གྱོང་ཞེ་པོ་རག་ཙམ་མ་ཡིན་པ་དཔལ་འབྱོར་ཐོག་ནས་འདི་གྱོང་ཞེ་པོ་རག་འདུག་ཁ་ཟེར་དེ་དེ་གི་གནམ་གྲུ་བཟོ་ཡ་ལ་བས་དེ་པེ་ཤག་དཔེ་མང་པོ་བཏང་དགོས་འདུག་བ། འོ་དེ་འདྲ་སོང་ད་འདི་གང་ལྟར་ཕྱོགས་མང་པོ་ནས་ར་ཤི་ཡ་ལ་ཕར་ད་ཅིག་ཕམ་ཁ་ཞེ་པོ་ཞིག་རག་ཡོད་བ། ཡང་མ་ཁ་ལོ་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཡ་ལན་སུ་ར་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་ལྟེ་གནས་གལ་ཆེ་བོ་ཨ་ནི་ད་དེ་ད་མཁའ་དམག་གི་ལྟེ་གནས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་གྲུ་གལ་ཆེ་གཏོར་བས་དེ་ད་ཁ་སང་ཙམ་མ་རེད་བ། མ་རེད་བ། ད་ཁ་སང་དུ་ཡུཀ་རེན་ངོས་ནས་ད་ར་ཤི་ཡའི་མཁའ་དམག་གི་ལྟེ་གནས་དང་ད་དེ་ད་ལྟེ་གནས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་གྲུ་གལ་ཆེ་གཏོར་བའི་ཆེད་དུ་དམིགས་བསལ་གྱི་དེར་ད་ཅིག་ལས་འགུལ་སྤེལ་ཡིན་པ། དཔེར་ན་དེ་གི་ལས་འགུལ་དེ་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Spider Web ལབ་འདུག Spider Web ལབ་སྐབས་སུ་ད་ཅིག་ཁ་ལོ་དཔེ་དེ་འབུ་སྲིན་རྐང་བརྒྱད་ལབ་ཀྱི་རེད། ད་གང་དེ་འདྲའི་གང་ལྟར་བས་ད་ཅིག་ལས་འགུལ་སྤེལ་ཡིན་པ། ཨ་ནི་སྤེལ་ཙམ་པ་དེ་གི་ལས་འགུལ་ནང་ལ་ཡུཀ་རེན་ངོས་ནས་ར་ཤི་ཡའི་གནམ་གྲུ་གལ་ཆེ་མང་པོ་ཞེ་པོ་ཅིག་གཏོར་ཡིན་པ། འོ་དེ་ནང་དེ་ད་གང་ལྟར་མདང་དགོང་ཡང་ད་ཅིག་གཏོར་བའི་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟའི་ཆར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་དཀའ་ངལ་གང་ལ་གང་འཚམ་སྤྲད་ཡོད་བ། ཡང་མ་གང་ལྟར་ཕར་ད་ཅིག་ཁས་ལེན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་26དང་བདུན་ནང་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་ཁ་སིག་ནང་ལ་དེར་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་འདུག་ད་དེ་ད་ལྟ་གཏོར་སྐྱོན་བཏང་ནང་ལ་ད་ལྟ་ཁ་སང་ཁ་ལོ་ད་ཅིག་ད་ལྟ་རྒྱ་མི་གི་གསར་འགོད་པ་ཅིག་ལ་གང་ལྟར་བས་ད་རྨས་སྐྱོན་དེར་ཕོག་ཡོད་ཡང་མ་གང་ལྟར་བས་རྨས་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་རྡོག་རྡོག་གང་ལྟར་མི་མེད་གནམ་གྲུས་གང་ལྟར་བས་ད་ཅིག་ཁ་ལོ་རྨས་སྐྱོན་སོགས་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཡང་མ་ཡིན་ན་ཡུཀ་རེན་གྱི་གྲོང་ཁྱེར་ཕལ་ཆེར་ས་མ་ལབ་མཁན་དེ་ནང་ལ་ཨ་ནི་ཡང་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིང་། ད་དཔེར་ན་དེ་ད་ལྟ་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ལྔ་ཙམ་ཅིག་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་གི་མཉམ་དུ་མི་མང་གང་ལ་གང་འཚམ་ལ་གང་ལྟར་བས་ ད་རྨས་སྐྱོན་དེར་བཏང་ཡང་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་ཏིག་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་27གྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་དེ་ཕལ་ཆེར་ད་ཁ་སང་ཚེས་26དང་བདུན་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་ད་ག་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚོ་ནང་ལ་ཡོད་རྒྱུ་ད་ཅིག་ས་ཁུལ་ཆུང་ཆུང་འདྲ་ཞིག་ཟ་ཚར་ཡོད། དེ་འདྲའི་གང་ལྟར་པའི་གསལ་བསྒྲགས་སོགས་ལ་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལོ་ད་ལྟ་2025ཡང་མིན་ད་ལྟ་2024གང་ལྟར་ཅིག་ལོ་མཇུག་ཟིན་འགོ་ཚུགས་རྗེས་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་དཔེར་ན་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་སུ་མི་དེ་ཕྱོགས་ནས་ས་ཆ་མང་པོ་ཞེ་པོ་ཅིག་ཟ་སོང་བ་རོ། དེ་ཚོ་ལ་ལྟ་ཡི་གང་ལྟར་ད་དེ་ཚོ་ག་ལ་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་བྱས་པ་ན་ད་ངའི་གནས་ཚུལ་ཡིན་པ་ན་གང་ལྟར་ཡུཀ་རེན་ལ་ག་ལ་བས་ད་ཅིག་དམག་སྲིད་ནང་ལ་ཨ་ནི་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་27གྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ན་དེ་ད་ལྟ་ཅིག་ཡུཀ་རེན་དང་ད་ར་ཤི་ཡ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་ཐུབ་པའི་ཅིག་རེ་བ་ཞིག་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལ་བས་ད་ཅིག་གང་ལྟར་ད་ཅིག་ཕན་ཚུན་གཉིས་ཆས་གང་ལྟར་གུ་ཡངས་ཀྱི་བསམ་བློ་རུ་བཏང་བྱས་ད་དམག་མཚམས་བཞག་ཡས་གང་ལྟར་རེ་བ་བཟོ་འདྲ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་འདི་གི་གསལ་བསྒྲགས་རྡོག་རྡོག་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་པུ་ཏིན་ལ་གང་ལྟར་ཁ་པར་བཏང་ཡང་མ་གང་ལྟར་ཕར་ར་ཤི་ཡ་ལ་འབྲེལ་བ་འདྲ་བོ་ཞིག་གང་ལྟར་བྱེད་རོགས། ད་དེ་འདྲའི་གང་ལྟར་གནས་སྟངས་ཐོག་ནས་ད་གང་ལྟར་ཡོང་བཞིན་པའི་བདུན་ཕྲག་ནང་ལ་ད་བས་ད་གང་ལྟར་དམག་མཚམས་བཞག་ཐུབ་པའི་ཡང་མ་གང་ལྟར་ཅིག་དཀའ་ངལ་དེ་སེལ་ཐུབ་པའི་རེ་བ་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ད་དེ་འདྲས་ཀྱི་ཡང་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ད་ག་འདྲ་ཞིག་མཇུག་སྒྲིལ་རེད། ཨ་ནི་འདི་དཀའ་ངལ་དེ་ག་འདྲ་སེལ་ཡོད་ལབ་ཡིན་དེ་ཚོ་སྐོར་ལ་ཡང་དམིགས་བསལ་དེ་ག་ལ་ད་ཅིག་གནས་ཚུལ་གྲ་རྒྱས་པོ་ཟེར་ཡང་དེ་ཚོ་སྐོར་ལ་དམིགས་བསལ་དེ་རེད་ད་ཅིག་ཞིབ་ཚགས་པོ་དེ་ར་གས་ཅིག་ལབ་མི་འདུག་དེ་ར་སོང་ད་གང་ལྟར་ད་ངའི་གནས་ཚུལ་དཀའ་ངལ་དེ་ག་འདྲ་སེལ་གྱི་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་སྟངས་ལྟ་ཡི་སྐབས་སུ་རྡོག་རྡོག་ད་ལྟ་ཅིག་ཡོང་བཞིན་པའི་ཕལ་ཆེར་བདུན་ཕྲག་ནང་ལ་ཡོང་བཞིན་པའི་བདུན་ཕྲག་ནང་ལ་ད་ལྟ་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཡང་བསྐྱར་ཞིག་ཐུག་གི་རེད་འདུག་འོ་ད་དེ་ཚོ་སྐབས་སུ་ད་ཅིག་གྲོས་བསྡུར་བྱས་ཡིན་པས་སོ། ཡང་དེ་ཚོ་སྐབས་སུ་གང་ལྟར་བས་ད་ཅིག་ད་རྦད་དེ་དམག་དེ་རྦད་དེ་མཚམས་བཞག་གི་མེད་པ་ནི་ད་གང་ལྟར་ཉི་མ་ཁ་ཤས་ནས་གང་ལྟར་དམག་མཚམས་བཞག་ཡ་དེ་འདྲས་ཅིག་ག་ལ་ད་ཅིག་རེ་བ་བཟོ་འདྲ་ཡོད་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གསལ་བསྒྲགས་བྱས་པ་ནང་ད་ཡི་ག་འདྲ་རུ་སེལ་གྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་27གྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་ཁ་ལ་ད་ཅིག་འབྲེལ་བ་དེ་ཅིག་ཡ་བསྐྱར་གསོ་བྱས་ཡོད་པ། ཨ་ནི་འབྲེལ་བ་དེ་བསྐྱར་གསོ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ཡག་རུ་འགྲོ་གི་ཡོད། དེ་རེད་གང་ལྟར་ཁོ་རང་བས་སྐད་ཆ་བཤད། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་འདི་ད་ལྟ་འབྲེལ་བ་དེ་ཡག་རུ་འགྲོ་གི་ད་ཅིག་ཐུག་ས་འདྲ་བོ་དེ་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཐུག་གི་ཡོད་རེད། རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་བསྟུན་མཁས་བྱས་རུ་བ། གང་ལྟར་ད་ལྟ་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་གཞུང་དང་མ་འདྲ་བ་ཞེ་པོ་བསྟུན་མཁས་བྱས་རུ་བ། ད་དཔེར་ན་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གཞུང་ཡོད་སྐབས་སུ་ད་རྦད་དེ་ར་ཤི་ཡ་དེ་ཞེ་པོ་མཐའ་ལ་ཕུད་རེད། ར་ཤི་ཡ་དེ་ཞེ་པོ་ཞིག་གྲོགས་མེད་ཁེར་རྐྱང་བཟོས་དེ་རིགས་ཐབས་ཤེས་བྱས་རུ་བ། ད་ཡིན་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་བྱེད་མི་དེ་ལས་ལྡོག་སྟེ་ར་ཤི་ཡ་ལ་བསྟུན་མཁས་ཞེ་པོ་ཞིག་གང་ལྟར་བྱེད་རོགས། ད་དེ་གནས་སྟངས་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་དེ་ཆ་ར་ཤི་ཡ་དང་ཨ་རིའི་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱས་རོགས། ཨ་ནི་དེ་བསྐྱར་གསོ་བྱས་ཙམ་མ་ཡིན་པ་ད་གང་ལྟར་བས་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་གི་འདོད་པ་ཡོད་རེད་བ། ཨ་ནི་ད་ཐུག་གི་འདོད་པ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཁྲོམ་གྱི་བྱེད་སྟངས་ཅིག་འགྲིག་གི་ཡོད་པ་ཡང་མ་གང་ལྟར་ཁྲོམ་གྱི་རྦད་དེ་སྲིད་ཇུས་སྟེང་དུ་དཔེ་ཡག་པོ་རེད་ཤག་རྡོག་རྡོག་བྱས་ད་གང་ལྟར་པུ་ཏིན་ཁོ་རང་ངོས་ནས་ཁྲོམ་ལ་རྦད་དེ་གུས་ཞབས་ཞེ་པོ་ཡོད་ཟེར། དེ་འདྲ་སོང་ད་གང་ལྟར་པུ་ཏིན་ངོས་ནས་ཁྲོམ་ཞེ་པོ་མགྱོགས་པོ་ཐུག་གི་གང་ལྟར་ཅིག་འདོད་པ་ཡོད་དེ་རེད། གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་བྱས་ད་ཡིན་ན་ཐུག་ཐུབ་ཀྱི་ཡོད་མི་ཐུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས་ད་དེ་ཅིག་དང་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོབ་ལབ་ཡ་བྱས་ན་ད་གང་ལྟར་ད་ལོ་ད་ལྟ་2025ནང་ལ་པུ་ཏིན་དང་ཁྲོམ་གཉིས་ཐུག་པའི་དམིགས་བསལ་དེ་རེད། ད་ཅིག་འཆར་གཞི་དེ་རེད་གལ་མེད་པའི་སྐད་ཆ་བཤད་ཡོད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཅིག་པུ་ཏིན་བཤད་པ་ནང་ད་ཡིག་ཅིག་ཐུག་ཐུབ་ཀྱི་ཡོད་མི་ཐུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་འདི་ལ་ད་འདི་ད་ལྟ་དང་པོ་ཡང་ད་ལྟ་ག་ཟེར་དེ་ད་ལྟ་ཕལ་ཆེར་ད་ལྟ་ཚེས་27གྱི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ང་ཚོ་ག་ཟེར་དེ་ཡོང་བཞིན་པའི་ད་ལྟ་ཅིག་2026ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དམག་སྒང་ལ་ད་ཅིག་འགྲོ་སོང་བཏང་ཡ་ཡང་མ་གང་ལ་ད་ཅིག་མཚོན་ཆ་སྒང་ལ་འགྲོ་སོང་བཏང་ཡ་ཏིག་གང་ལྟར་ཉུང་རུ་བཏང་ཡ་མི་དེ་རེད། གང་ལྟར་བས་སྐད་ཆ་ཅིག་གང་ལྟར་ཅིག་བཤད་ཡོད། ད་དེ་སྐད་ཆ་བཤད་དེ་ཚོ་དང་ཡང་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ ནེ་ཊོ་གི་ངོས་ནས་ད་ཅིག་དམག་སྒང་ལ་འགྲོ་སོང་མང་རུ་བཏང་སོང་ཏིག་འགལ་ཟླ་ཆགས་ཀྱི་འདུག་བ། ད་འདི་ད་ལྟ་ཁ་སང་ནེ་ཊོ་གི་ཚོགས་འདུ་ཚོགས་པའི་སྐབས་སུ་དེའི་སྐབས་སུ་ནེ་ཊོ་གི་ཚོགས་མི་ཚང་མ་ངོས་ནས་ད་ཅིག་མང་མོས་ཐོག་ནས་མོས་མཐུན་ཡང་མང་མོས་ཐོག་ནས་ཁས་ལེན་ག་རེ་བྱས་ལབ་ན། ད་གང་ལྟར་ལོ་10་གི་ནང་ལ་ད་ཅིག་ནེ་ཊོ་བདེ་སྲུང་སྒང་ལ་5་བཏང་ཡིན་ཁོ་ཚོས་ཁས་ལེན་བྱས་རུ་བ། 2་ནས་5་ལ་འཕར་རུ་བ། དེར་སོང་ད་གང་ལྟར་ནེ་ཊོ་མང་རུ་བཏང་ཡ་རེད་འདུག་ཡང་ཁ་ཚ་དེ་ར་ཤི་ཡའི་ངོས་ནས་ད་ཉུང་རུ་བཏང་ཡིན་ལ་རུ། དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་པུ་ཏིན་ངོས་ནས་ཡང་ཕལ་ཆེར་ཁ་ལོ་ད་ཅིག་ལྟད་མོ་ཞིག་འཁྲབ་ཀྱི་མེད་རེད་བསམ་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁོ་དེ་འདྲ་ལབ་ཁ་བྱས་ཙམ་མ་གཏོགས་ད་ད་ལྟ་ཚོད་ལ་ར་ཤི་ཡའི་ངོས་ནས་ད་ཅིག་མཚོན་ཆ་བཟོ་ཡས་རེད། ཨ་ནི་ད་མཚོན་ཆ་སྒང་ལ་པེ་ཤ་བཏང་ཡ་ཚོ་སྔར་དང་རྒྱུན་ནས་འདྲ་ཡི་མི་འདུག་བ། ད་ལྟ་ཁ་སང་དུ་བ་ཅིག་ཡུ་རོབ་འགོ་ཁྲིད་ཁ་ཤས་ལབ་ཡ་བྱས་ན། ཡུ་རོབ་རྒྱལ་ཁབ་ཚང་མ་བསྡོམས་བྱས་གང་ལྟར་ཅིག་མཚོན་ཆ་དང་གང་ལྟར་མེ་མདའ་མདེའུ་དང་མེ་སྒྱོགས་མདེའུ། དཔེར་ན་ཁ་ལོ་གཅིག་ཟེར་རྒྱུ་དེ་ར་ཤི་ཡ་ཟླ་བ་གཅིག་གཉིས་སུ་ན་བཟོས་འདུག་ལ་རུ། འོ་དེ་འདྲ་སོང་ད་སྤྱིར་བཏང་ཁོ་ད་ལྟའི་ཆ་ལ་ཞེ་པོ་ཞིག་གནང་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཉིན་མོ་ཐ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཁ་སང་ཕལ་ཆེར་ཚེས་26་དེ་སུ་ནང་ལ་ད་བལ་ཊིག་གི་རྒྱལ་ཁབ་ལི་ཐུ་ནི་ཡ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ང་ཚོ་སྔོན་མ་ག་ཟེར་ན་འདི་ད་ཅིག་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཅིག་ས་གི་འོག་ལ་སྦས་ཀྱི་སྦས་སྦས་ཤིང་བམ་བྱས་པ་ད་འདི་གི་བམ་དང་འབྲེལ་བའི་ཐོག་ནས་ག་ད་ཆིངས་སུ་ར་གལ་ཆེ་བོ་བཞག་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ལའིན་མའིན་ལོ། ལའིན་མའིན་ལ་ཁ་སུ་ས་འོག་ལ་བམ་སྦས་ཤིང་འདི་ག་ལ་ང་ཚོ་ག་ཚོད་རྐང་པ་འགྲོ་འཁེལ་བ་ན་དེ་ཡར་འབར་ཡོང་གི་འདུག་འོ་དེ་འདྲའི་གང་ལྟར་བམ་དེ་བེད་སྤྱོད་བྱེད་ཆོག་མེད་དེ་འདྲའི་གང་ལྟར་བའི་ཁྲིམས་འདྲ་བོ་ཅིག་ཟེར་འདུག་དེར་སོང་ད་དེ་གི་ཁྲིམས་དེ་ནི་ལི་ཐུ་ནི་ཡ་དེ་ཡིན་པའི་དེ་འདྲའི་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་སྤྱིར་བཏང་ལི་ཐུ་ནི་ཡ་དེ་ཙམ་མ་ཡིན་པ་ད་ད་ཁ་སང་དུ་བ་ད་ལྟ་ཧྥིན་ལན་རེད། ཨ་ནི་པོ་ལན་དང་ཨི་སི་ཊོ་ནི་ཡ་དང་ལེ་ཐི་ཝི་ཚང་མ་དེ་ནི་འཐེན་ཚར་བ། རོ་ད་ཁོ་ཚོ་འཐེན་གྱི་རྒྱུ་མཚན་ག་རེ་ཟེར་ན་ད་དེ་གི་རྒྱལ་ཁབ་ཚོ་ཚང་མ་ར་ཤི་ཡ་མཉམ་དུ་ས་མཚམས་འཁེལ་གྱི་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ཁོ་ཚོ་རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་གི་གང་ལྟར་བམ་དེ་ཅིག་བེད་སྤྱོད་མ་བྱས་པ་ན་ར་ཤི་ཡའི་དམག་མི་ཁོ་ཚོ་ས་མཚམས་ནང་འཛུལ་བའི་ཉེན་ཁ་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཅིག་ད་ལྟའི་ཆར་ལ་དེ་གང་ལྟར་བམ་དེ་བཀག་ཡས་གང་ལྟར་ཅིག་ཁྲིམས་ཡང་མ་ཆིངས་དེ་ནི་ལི་ཐུ་ནི་ཡ་དང་དེ་གི་རྒྱལ་ཁབ་གཞན་མ་ཚོ་གང་ལྟར་ཚང་མ་གང་ལྟར་ཅིག་འཐེན་ཚར་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་འཐུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་ད་གནད་དོན་གཉིས་པོ་དེ་ད་དེ་ད་ལྟའི་ཆ་ལ་ད་ག་ཟེར་དེ་ཁེ་ན་ཌ་དང་ཨ་ནི་ཨ་རི་གཉིས་བར་ལ་ད་ཅིག་ཚོང་དམག་ཞིག་འགོ་ནས་ཡ་གང་ལྟར་ལངས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ད་ལྟ་ཚོང་གི་དམག་ཡང་ད་དེ་གང་ལྟར་ཚོང་གི་རྙོག་དྲ་དེ་ག་འདྲ་སེ་ལངས་ན་ལངས་རེད། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་27་གྱི་ཉིན་ཚོ་ལ་ད་ལྟ་ཁེ་ན་ཌ་གཞུང་ངོས་ནས་ཨ་ནི་ད་ཅིག་ཚོང་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨ་རི་གི་ནང་དུ་ད་ཅིག་འཕྲུལ་ཆས་ཀྱི་ཚོང་གཉེར་ཁང་མང་པོ་ཞེ་པོ་ཞིག་འདུག་བ། ད་ང་ཚོ་འཕྲུལ་ཆས་ལ་ཁ་ལོ་ད་ཅིག་གང་ལྟར་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་དེ་རིང་གང་ལྟར་ད་ཅིག་ཀམ་པ་ནི་མང་པོ་ཞེ་པོ་ཞིག་འདུག་བ། དཔེར་ན་ཀམ་པ་ནི་ང་ཚོ་ཁ་ཟེར་དེ་གུ་གལ་རེད། ཨ་ནི་གུ་གལ་ནང་ལ་ཡུ་ཊུབ་ཚང་མ་ཚུད་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨེ་མེ་ཛོན་ལབ་མཁན་དེ་རིང་གང་ལྟར་ཀམ་པ་ནི་རེད་བ། ད་དེ་གང་ལྟར་ཀམ་པ་ནི་དེ་ཚོ་ངོས་ནས་གང་ལྟར་ཕར་ད་ཅིག་ཁེ་ན་ཌ་ལ་བཙོང་རྒྱུ་གི་ཅ་ལག་སོགས་ལ་ཁྲལ་30%་རྒྱག་ག་ཡིན་པའི་ཁོ་ཚོ་གསལ་བསྒྲགས་བྱས་འདུག་བ། རེད་བ། ད་གང་ལྟར་དེ་ཅ་ལག་ཚང་མ་ལ་འགོ་ནས་ཁྲལ་30%་རྒྱག་ཡིན་ལབ་རེད་བ། ཨ་ནི་གལ་སྲིད་ད་30%་རྒྱག་ཡོད་ན་ཨ་ནི་ད་དེའི་གང་ལྟར་ད་ཅིག་ད་ལྟ་ཨ་རི་གི་ཚོང་གཉེར་ཁང་ཚོ་གྱོང་ཞེ་པོ་ཞིག་རག་གི་རེད། ད་གྱོང་རག་དང་མ་རག་དཔེར་ན་ཅིག་ད་ང་ཚོ་3%་ལབ་སྐབས་སུ་ཉུང་ཉུང་རེད་འདུག་བ། ད་ཡིན་ན་3%་དེ་ཕར་ང་ཚོ་ཅིག་ལྟ་ག་འགྲོ་ན་དཔེ་དེ་པེ་ཤ་ཐེར་འབུམ་མང་པོ་རེད་འདུག་བ། ད་དེ་ཡང་དཔེར་ན་ད་ཕལ་ཆེར་ལོ་ཕལ་ཆེར་ལྔ་ཡི་ནང་ལ་ད་དེ་ཁྲལ་དེ་མུ་མཐུད་རྒྱག་ན་ཨ་ནི་དེ་གི་ཚོང་གཉེར་ཁང་ཚོ་ལ་ཌོ་ལར་ཐེར་འབུམ་བདུན་དེ་འདྲ་གྱོང་རག་གི་ལབ་རེད། འོ་དེ་འདྲ་སོང་ད་གང་དེ་འདྲ་གི་ག་ད་ཁྲལ་ཅིག་རྒྱག་པ་ལ་བརྟེན་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ལམ་སང་ཕར་གང་ད་ཁེ་ན་ཌ་ལ་ད་ཅིག་ཡ་ལན་ཅིག་སྤྲད་འདུག་ཡ་ལན་ག་རེ་སྤྲད་ཟེར་ན་ད་དེ་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ཁེ་ན་ཌ་དང་ད་གང་ད་མེག་སི་ཀོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཚོང་དང་ཁྲལ་ཞེ་པོ་བརྒྱབ་ཡིན་པ། ད་ཡིན་ན་དེ་གི་ཁྲལ་དེ་ཚོ་ཉི་མ་90་རིང་ཕྱིར་འཐེན་བྱས་རོ། ད་ཡིན་ན་ཉི་མ་90་ད་ལྟའི་ཆར་རྫོགས་འགྲོ་རྫོགས་འགྲོ་བྱེད་ཡོད་དོ། ད་ཕལ་ཆེར་སྤྱི་ཟླ་འདི་པ་ནང་རྫོགས་ཡོད་དོ། དེ་འདྲ་སོང་ད་ཅིག་ད་སྤྱི་ཟླ་འདི་པ་ནང་ལ་ཁེ་ན་ཌ་དང་ཨ་རི་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་གྲོས་བསྡུར་བྱས་རེད་འདུག་བ། ད་ཡིན་ན་གང་ལྟར་དང་པོ་དེ་ད་ཁེ་ན་ཌ་དེ་འདྲ་ཅིག་ཚོང་གི་ཁྲལ་རྒྱག་ལ་བརྟེན་བྱས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་དེ་གི་གྲོས་བསྡུར་བྱེད་ཀྱི་མེད་ལོ། ད་དེ་གྲོས་བསྡུར་དེ་རྩིས་མེད་བཏང་ཡིན་ལབ་རེད། རོ། ད་དེ་རྩིས་མེད་བཏང་ཙམ་མ་ཡིན་པ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཁེ་ན་ཌ་ལ་འགོ་ནས་དེ་རེད་ད་ཅིག་ཁྲལ་ཅིག་རྒྱག་ག་ཡིན་མིན་དེ་རེད་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁེ་ན་ཌ་གི་ནས་དེ་འདྲས་ཀྱི་ཁྲལ་རྒྱག་ག་དེ་འདྲས་གང་ལྟར་ད་ཅིག་ཚོང་གི་ཁ་ལོ་ད་ཅིག་ཐག་གཅོད་བྱས་ཏེ་དཔེ་ཞེ་པོ་ནོར་རེད། རོ། ད་དེ་གང་ལྟར་རྡོག་རྡོག་གང་ལྟར་དེ་གི་བྱེད་སྟངས་དུ་ད་གང་ལྟར་ཨ་རི་དང་ཁེ་ན་ཌ་གཉིས་བར་ལ་ད་ཅིག་ཚོང་ཐོག་ནས་དཀའ་ངལ་ཞེ་པོ་འཕྲད་ཡིན་པ། ཡང་མིན་ན་ཨ་རི་ངོས་ནས་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་ཚོང་གི་ཐོག་ནས་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཉེས་ཆད་ཞེ་པོ་ཞིག་བཏང་ཡིན་དེ་གང་ལྟར་བོད་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་སྤྱིར་བཏང་ད་ཨ་རི་དེར་ད་ཅིག་འཕྲུལ་ཆས་ཀྱི་ཚོང་གཉེར་ཁང་སོགས་ལ་ཅིག་ཁྲལ་རྒྱག་ཡ་དེ་ཁེ་ན་ཌ་དང་པོ་གང་ཡང་མ་རེད་བ། ད་དེའི་སྒང་ལ་ཁྲལ་རྒྱག་མཁན་ ཡུ་རོབ་ཀྱི་སྔོན་མ་རྒྱབ་རེད་བ། ད་ཡུ་རོབ་དང་དབྱིན་ཇི་ཚང་མ་འདི་ག་ལ་ཁྲལ་རྒྱག་གི་རེད། ད་དཔེར་ན་འདི་གི་ཁྲལ་རྒྱག་ག་ད་ག་ས་དེ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ཁོ་ཚོ་ཁྲལ་རྒྱབ་རེད་བ། རོ་དེ་འདྲ་སོང་ཙང་ད་དེ་ཁྲལ་ཅིག་དང་ཡུ་རོབ་ཡང་རྒྱག་གི་ཡར་དེ་ནས་ད་གང་ལྟར་དང་པོ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ཡ་བྱས་ན་ད་ཁེ་ན་ཌ་གི་ཁྲལ་རྒྱག་ག་སུ་གི་ཡུ་རོབ་ཀྱི་རྒྱག་པ་ནང་ལ་ཡོང་གི་མ་རེད་ལབ་བ། ད་ཡུ་རོབ་ཀྱི་གང་ལྟར་ཕར་ཁྲལ་རྒྱག་ཅིག་གང་ལྟར་ཁོ་ཚོ་ལ་ཕར་ཁྱོང་ཁེ་བཟང་ཅིག་གང་ལྟར་རེད་རོ། ད་དེ་འདྲ་བོ་ཅིག་ཁེ་ན་ཌ་རྩ་བ་ཉིད་རག་གི་མ་རེད། ད་དོ་གང་ལྟར་ཁེ་ན་ཌ་ངོས་ནས་ཡུ་རོབ་འདྲ་བོ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་རེད་གང་ལྟར་ཕར་གསལ་བསྒྲགས་ཨ་ནི་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་མཉམ་དུ་གང་ལྟར་ཁེ་ན་ཌ་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་ཞེ་པོ་ཞིག་རྒྱག་ཡ་ཡོད་དེ་རེད། གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཨ་ནི་དེ་གི་མཉམ་དུ་ད་ཁེ་ན་ཌ་ངོས་ནས་དེ་རེད་ད་ཅིག་ཚོང་གི་ཁྲལ་རྒྱག་ག་སོང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རི་དེ་ད་ཅིག་ཆབ་སྲིད་ཚོགས་པ་གཉིས་ཆ་གིས་སྐྱོན་བརྗོད་བྱེད་ཀྱི་འདུག་བ། ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་བྱེད་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཅིག་ཁེ་ན་ཌ་དང་ཨ་རི་གཉིས་བར་གྱི་ཚོང་དཀའ་ངལ་དེ་ག་ལ་གང་འཚམ་རྙོག་དྲ་ཚ་བོ་ཞིག་སྒང་ལ་འགྲོ་ཡ་ཡིན་དེ་རེད། གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁེ་ན་ཌ་གི་སྲིད་བློན་མཱག་ཁཱ་ནི་གིས་ལབ་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཁེ་ན་ཌ་དང་ཨ་རི་གཉིས་བར་ལ་ད་ཅིག་ཚོང་གི་གྲོས་བསྡུར་བྱས་ཏེ་རྩིས་མེད་བཏང་ང་གང་ལྟར་ད་ཅིག་ཁེ་ན་ཌ་ངོས་ནས་ད་རུང་མུ་མཐུད་གང་ལྟར་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད། རེད་བ། འདོད་པ་ཡོད་ཙམ་མ་ཡིན་པ་ད་གང་ལྟར་དེ་གི་གྲོས་བསྡུར་བྱེད་ཀྱི་དམིགས་ཡུལ་དང་རྒྱུ་མཚན་སོ་ཨ་ནི་ཁེ་ན་ཌ་མི་མང་ལ་ད་ཅིག་གྱོང་ཞིག་མ་རག་ཡ་མ་གང་ལྟར་ཁོང་ཚོ་ལ་ཕར་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་གྲོས་བསྡུར་དེ་མུ་མཐུད་བྱེད་འདོད་པ་ཡོད་དེ་རེད། གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་དེ་འདྲའི་འདོད་པ་ཡོད་ནང་ད་ཡིག་ད་ཅིག་བྱེད་ཐུབ་ཀྱི་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ད་དེ་ཡང་ཅིག་ད་ད་ལྟ་གི་ཁེ་ན་ཌ་གི་སྲིད་བློན་མཱག་ཁཱ་ནི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་ཞེ་དྲག་འཆམ་པོ་ཟེར་མཁན་མེད་བ། ད་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དང་པོ་དེ་ལ་ཁེ་ན་ཌ་དེ་ཅིག་ཟ་ཡ་ཡིན་པ། ཁེ་ན་ཌ་དེ་ཨ་རིའི་མངའ་སྡེ་51བཟོ་ཡ་ཡིན་པའི་དེ་འདྲའི་སྐད་ཆ་མང་པོ་བཤད། ཨ་ནི་དེ་ཙམ་མ་ཡིན་པ་ཁེ་ན་ཌ་ལ་ཚོང་དང་ཁྲལ་ཞེ་པོ་བརྒྱབ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་འདྲའི་གང་ལྟར་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་ཁ་སང་ད་ཁེ་ན་ཌ་གི་སྲིད་བློན་མཱག་ཁཱ་ནི་དེ་ཨ་ནི་ཁེ་ན་ཌ་གི་སྲིད་བློན་ཆགས་ཚར་རྗེས་ད་ག་རང་ལ་ཐོག་མ་གི་སྐད་ཆ་ག་ལ་ད་སྐད་ཆ་དང་པོ་ནང་ལ་ག་ལ་གཏམ་བཤད་དང་པོ་ནང་ལ་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་དེ་ད་ད་ལྟ་ག་ཟེར་དེ་ཨ་རི་དང་ཁེ་ན་ཌ་བར་གྱི་འབྲེལ་བ་དེ་སྔོན་མ་གི་འབྲེལ་བ་དང་རྩ་བ་ཉིད་ནས་ཡག་མ་རེད། སྔོན་མ་གི་འབྲེལ་བ་ལ་ཤི་ལ་དོ་དོ་གང་ལྟར་སྔོན་མ་ད་ཁེ་ན་ཌ་དང་ཨ་རི་གཉིས་དེ་རྦད་དེ་ཞེ་པོ་མཐུན་ཕྱོགས་རྒྱལ་ཁབ་རེད་བ། ཁོ་གཉིས་དཔེ་ཉེ་བོ་རེད་བ། ད་ཉེ་བོ་དང་རྦད་དེ་ཁོ་དཔལ་འབྱོར་ཙམ་མ་ཡིན་པ་ད་ཅིག་མི་མང་དང་མི་མང་ཚོང་དང་ཚོང་ཕར་ཚུར་ད་གང་ལྟར་གང་ལྟར་ཅིག་རིག་གཞུང་དང་གང་ལྟར་ད་ཅིག་དམག་གང་ཅི་དེ་ཞེ་པོ་ཉེ་བོ་རེད་བ། རྒྱལ་ཁབ་གཉིས་དེ། འོ་དེ་འདྲ་སོང་ཙང་དེ་གི་ཉེ་བོ་ཡོད་རྒྱུ་འབྲེལ་བ་ད་ལྟའི་ཆ་ལ་ད་རྩ་བ་ཉིད་བསྡད་ཡོད་མ་རེད། ད་དུང་བཤད་ན་ད་གང་ལྟར་ད་ལྟའི་ཆ་ལ་ཁེ་ན་ཌ་དང་ཨ་རི་གཉིས་བར་ལ་ཞེ་པོ་ཞིག་གང་ལྟར་ད་དཀའ་ངལ་ཡོད་སྐད་ཆ་ཁོས་བཤད་འདུག་བ། ད་རྡོག་རྡོག་གང་ལྟར་ཁྲོམ་གྱིས་ཕར་ཞེ་པོ་སྡིགས་ར་ཉེས་བརྡ་སྤྲད་པ་ནང་ལྟར་ཡི་གང་ལྟར་ཁོས་ཚུར་ལན་ད་རང་སྤྲད་འདུག་བ། འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁ་སང་ཐོག་ནས་གང་ལྟར་ཁོ་གཉིས་ཅིག་འཆམ་པོ་མེད་པ་གང་ལྟར་ཕར་དཀའ་ངལ་ཅིག་གང་ལྟར་འཕྲད་རུང་ད་དེ་ནང་ལྟར་ད་ད་ལྟའི་ཆ་ལ་ད་དཀའ་ངལ་དེ་མགོ་ནས་ཡར་ལངས་ཀྱི་ཡོད་དེ་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཁེ་ན་ཌ་དང་ཨ་ནི་ཨ་རི་གཉིས་བར་གྱི་ད་དེ་ཚོང་གི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་ཡང་ད་ག་ཟེར་དེ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་དེ་སྐོར་ལ་གང་ལྟར་ཅིག་ཆགས། ད་དེ་ཡང་ད་དེ་ག་ཟེར་དེ་ད་ཁོ་ཚོ་གསུམ་བར་གྱི་ད་ཅིག་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ན་ད་དེ་ཕལ་ཆེར་ད་དེ་རིང་ཐོག་རང་རེད་ཤག་ད་དེ་ཕལ་ཆེར་ད་མདང་དགོང་རེད་ཤག་ད་མདང་དགོང་ད་ཚེས་27གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་མགོ་ནས་གང་ལྟར་ཅིག་སྡིགས་ར་ཤུགས་ཆེ་བོ་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་འདུག་བ། ད་དེ་ཉེན་བརྡ་ག་རེ་བཏང་ཟེར་ན་ད་གལ་སྲིད་ཨི་རན་ངོས་ནས་ད་ཡང་བསྐྱར་ཡང་མ་གང་ལྟར་མགོ་ནས་གང་ལྟར་ཕར་ད་ཅིག་རྡུལ་ཕྲན་གྱི་རྫས་དེ་ཅིག་ཟ་ཡ་ཨ་ནི་རྫས་ཟ་ཡ་ཙམ་མ་གང་ལྟར་ཕར་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་གང་ལྟར་བཟོ་ཡ་ཐབས་ཤེས་བྱས་ན་དེའི་སྐབས་སུ་ཨ་རི་ངོས་ནས་ཨི་རན་ལ་མགོ་ནས་གང་ལྟར་ད་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ། ཨ་ནི་ཡང་མགོ་ནས་གང་ལྟར་ཕར་ད་ཅིག་བམ་གཞན་སྣ་ཚོགས་ཞེ་པོ་དེ་གཡུག་གི་ཡིན་པ་དེ་རིགས་གང་ལྟར་ཕར་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས། ད་ཡིན་ན་ཉེན་བརྡ་བཏང་ནང་ལྟར་གྱི་ད་ཅིག་ཨི་རན་གྱིས་ཅིག་མཚམས་བཞག་གི་འདུག་མི་འདུག་མཚམས་བཞག་གི་ཡིན་ན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་དེ་རིང་ཕལ་ཆེར་ཚེས་28ཀྱི་ཉིན་ཚོ་ལ་ད་ཨི་རན་གྱི་ནང་དུ་ད་ཅིག་ག་ལ་ང་ཚོ་ག་ད་ཅིག་དུར་ཆས་ཀྱི་བཟོ་ཡམ་དེར་ག་ད་མྱ་ངན་འདྲ་བོ་ཤུགས་ཆེ་བོ་ཞེ་པོ་ཞིག་འདུག་བ། ད་དེ་ག་རེ་ཟེར་ན་ད་ཁ་སང་ད་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཨ་ནི་དེ་མཉམ་དུ་ད་མཐོ་རིམ་དེར་ད་ཅིག་ཚན་རིག་པ་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་བསད་རོ། ད་ཁོ་ཚོ་བསད་རྒྱུ་གི་སྐབས་ལ་ད་ཅིག་མྱ་ངན་གྱི་ཉིན་མོ་ཡང་མ་ག་ད་ཁོ་ཚོ་དུར་ཆས་རོ། ད་དེ་རིང་གང་ལྟར་ཨི་རན་ནང་ལ་ཅིག་བྱེད་ཡ་ནི་བྱེད་ཙམ་མ་ཡིན་པ་ད་དེ་རིང་གང་ལྟར་ཕར་ཞེ་པོ་ཞིག་གང་ལྟར་ད་ཅིག་ཤུགས་ཆེ་བོ་ཅིག་ཡོད་ཡང་མ་གང་ལྟར་ཕར་མི་མང་ཞེ་པོ་ཞིག་སླེབས་ཀྱི་ཡོད་དེ་རིང་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཉིན་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་27གྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ག་ཟེར་དེ་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ཡང་མ་ད་ཅིག་ཨི་ཟི་རལ་དང་ད་གྷ་ཟ་གི་རྙོག་དྲ་དེ་ད་བདུན་ཕྲག་རྗེས་མ་ནང་ལ་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་བ། ཡང་བདུན་ཕྲག་རྗེས་མ་ནང་གང་ལྟར་ཅིག་དཀའ་ངལ་སེལ་ཐུབ་ཀྱི་ཡོད། དེ་རིང་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་ག་འདྲ་འདྲ་སེལ་གྱི་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་ལ་བཤད་དེར་ད་ཅིག་ད་ལྟ་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་རུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།